ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཞུ། གུས་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། རེ་བ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་ད་ནང་ཞོགས་ཀ་ཆུ་ཚོད་6་པ་ཡོད་ས་རེད་ཤག་ཞོགས་ཇ་དེ་མགྱོགས་པོ་ཞིག་བཏུང་རྗེས་ཨ་ནི་ང་ཚོ་སིད་ནི་བྱང་ཕྱོགས་ཚོགས་ཁང་ངོས་ཕྱོགས་ལ་ཕར་འགྲོ་ཡ་ཡིན། ད་རིང་ཕ་གི་ལ་ཡ་ཨ་ནི་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ནས་མི་མང་ལ་ཡ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་ཚེ་དབང་གནང་ཡ་རེད་ཤག་འདི་ཕྱག་ཚོད་8་ཕྱེད་ཀའི་ཐོག་ལ་རེད་ཤག་བྱས་ཙང་ད་འདི་ནས་ཕར་ཡང་ཆུ་ཚོད་1་དང་ཕྱེད་ཀ་ཙམ་མོ་ཊ་བཏང་རྗེས་འགྲོ་དགོས་ཡོད་དུས་ཙམ་པ་སྔ་ཙམ་ཐོན་འགྲོ་ཡ་ཡིན་པ། གཙོ་བོ་ད་གཅིག་གི་ད་ལྟ་སིད་ནི་བོད་རིགས་མཐུན་ཚོགས་ངོས་ནས་ཨ་ནི་གསོལ་བ་བཏབ་པ་ནང་བཞིན་ཨ་ནི་ཀུན་བདེ་གླིང་རྟ་ཚག་རིན་པོ་ཆེ་མཆོག་ཉི་མ་གཉིས་སྔོན་ལ་ཡ་དེ་སིད་ནི་དེ་ལ་ཡ་ཕེབས་པ་རེད། ཨ་ནི་དེ་ནས་ཁ་སང་ཉི་མ་གཅིག་ཨ་ནི་དུ་བ་སིད་ནི་ཉེ་འཁོར་འཚམས་གཟིགས་ལ་ཕེབས་སོང་། དེ་ནས་ཁ་སང་ཞོགས་ཀས་ཨ་ནི་སིད་ནི་བོད་རིགས་མཐུན་ཚོགས་ཀྱི་གཟའ་མཇུག་སློབ་གྲྭ་རིག་གནས་སྐྱེད་ཚལ་ཁང་ནང་ལ་ཡ་ཨ་ནི་ཅིག་འཚམས་གཟིགས་གནང་། དགེ་རྒན་དང་སློབ་ཕྲུག་ཚོ་ལ་ཡ་བཀའ་སློབ་གནང་སོང་། དེ་ནས་ཉིན་གུང་རྒྱབ་ནས་མི་མང་ལ་ཡ་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་འདུག་གནང་སོང་། ད་དེ་དུས་ང་ཚོ་བཅར་ཡ་བྱུང་མ་སོང་། ད་ད་རིང་ཞོགས་ཀས་ཕ་གིའི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་གནང་གི་ཡོད་ཙང་ད་ཕ་གིའི་དུས་ཐོག་སླེབས་ཐུབ་ཅེས་མགྱོགས་པོ་འགྲོ་ཡ་ཡིན། བྱས་ཙང་འདི་ཡིན་དུས་ཙམ་པ་ང་ཚོ་མཉམ་དུ་ཨ་ནི་དེ་རིང་ཚེ་དབང་ཞུ་བ་བཅར་ཐུབ་མ་རེད་པས་ལ། ཨ་ནི་ཕ་གིར་སླེབས་ཀྱི་རེད་པ། རྣམ་པ་ཚོ་མཇལ་ཆོག་ཅིག་ལགས་སོ། ཨོ་ད་ད་ལྟ་ཞོགས་ཀ་ཆུ་ཚོད་6་ཕྱེད་ཀ་རེད་ཤག་ར། གནམ་གཤིས་འཐིབས་བསྡད་འདུག་བ། ནག་པོ་ནག་རྐྱང་རེད་ཤག་ད་དེ་རིང་ཉི་མ་ཉིན་མཚན་ཆར་པ་རྒྱག་རེད་འདུག་ནམ་རྒྱུན་M7་དང་M5་ཡིན་པ་ཡིན་ན། ཨ་ནི་ད་ལྟའི་དུས་ཚོད་དེ་ལ་ཡིན་ན་མོ་ཊ་ཞེ་པོ་ཡོད་རེད་ད་ལམ་ཁ་སྒང་ལ་ཡ། ཡིན་ན་དེ་རིང་གཟའ་ཉི་མ་ཅིག་གུང་སེང་རེད་བ། འོ་འདི་སོང་ཙང་ད་མོ་ཊ་ཞེ་དྲག་མི་འདུག་གཅིག་ལྟ་རྒྱུ་དེ་ག་འདུག་ཟེར་ན་M7་འདི་ལམ་ཁ་དེ་ཡག་པོ་ཞེ་པོ་བཟོས་ཤག་ད་དཔེ། སྔོན་མ་དེ་འདྲ་ཡོད་མ་ད་མ་ཚང་རྒྱུན་རིང་པོ་འགོར་སོང་། ལོ་2་ལྷག་འགོར་སོང་། ལོ་3་མན་འགོར་སོང་། ད་འདི་བཟོ་ཡ་ལམ་ཁ་འདི། ད་ད་ལྟ་ལམ་ཁ་ཡག་པོ་ཞེ་དྲག་བཟོས་ཤག་ཡ་ད་ང་ཚོ་སླེབས་སོང་། ད་ང་ཚོ་གཞི་ནས་འབྱོར་སོང་། ད་ཡིན་ནའི་དེ་ལ་ད་ལྟ་མཐོང་ཡ་ཁོ་རང་མི་འདུག་སྟོང་པ་སྟོང་རྐྱང་རེད་ཤག་ཕལ་ཆེར་ཆུ་ཚོད་8་ཆར་ང་ཚོ་ད་ལྟ་ཆུ་ཚོད་འདི་རེད་དོ། ཆུ་ཚོད་8་པ་ཡོད་ཞིག་སླེབས་སོང་། ཨ་ཡོ་ཤི། ཨ་ནི་ཚོགས་ཁང་ད་འདི་ཡིན་ཟེར། ཕལ་ཆེར་འདི་རྒྱབ་ལོགས་འདི་ཚོགས་ཁང་ཞིག་ཚོགས་ཁང་འདི་རེད་ཤག་རེད། ད་འདི་རྒྱབ་ལོགས་རེད་ཕལ་ཆེར། ད་ད་ལྟ་ང་ཚོ་དེ་བོད་པ་མི་འདུག་སླེབས་མཁན་མི་འདུག་ད་ཚོགས་ཁང་མདུན་ལ་ཅིག་འགྲོ་ག་འདྲས་འདུག་ཅིག་ལྟ་བ་ད་ལྟ། ད་ད་ལྟ་ཚོགས་ཁང་ནང་མི་སྐོར་མི་འདུག་ད་སུ་གཅིག་སྟོང་པ་སྟོང་རྐྱང་རེད་ཤག་ད་འདི་ཚོགས་ཁང་སྒོ་རྒྱག་ཤག་ད་ནི་མི་འདུག་ད་ཕ་ཆུང་ངོས་ནས་སྐོར་ཆོག་ཡི་གེ་ལ་གཅིག་འདུག་གྲ་སྒྲིག་བྱེད་ཀྱི་ཟེར། ད་ཞོགས་ཀས། དེ་རིང་གཟའ་ཉི་མ་ཞོགས་ཀས་ར་ཁུ་སིམ་པོ་བྱས། འདི་ཚོགས་ཁང་རེད་དོ། ད་ང་ཚོ་དེ་སླེབས་སོང་། མོ་ཊ་འདི་འདི་བཞག་ཡིན་པ། ཡ་ད་ཚོགས་ཁང་ནང་ལོགས་ལ་འདི་ཞབས་སྐད་ཅིག་མི་འདུག་པ་ནི་ང་ཚོ་ཞབས་སྐད་ཅིག་མི་འདུག་པ། འོ་དེ་ཕྱག་ལས་ཀྱི་དཔེ་ཚ་ཚ་འུར་འུར་རེད་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཚོགས་ཁང་གསར་པ་རེད་དོ་མི་ཅི། ཚོགས་ཁང་ཡག་པོ་ཞེ་པོ་འདུག་ད། ཚོགས་ཁང་ས་གནས་གྲོང་ཚོ་ནས་ང་། ད་དེ་རིང་མ་བྱན་ལགས་རེད། ཨོ་བཀྲ་ཤིས་བདེ་ལེགས། མ་བྱན་ལགས་ལགས་སོ། ད་དེ་རིང་ཞལ་ལག་གསོལ་ཇ་ད་གསོལ་ཇ་རེད་བ། ད་གསོལ་ཇ་དང་འབྲས་སིལ། ཨ་ལས་ད་ལྟ་སླེབས་རྒྱུ་ཡིན་རེད་ཁོང་ཚོ། ད་མ་ཚང་ཚོང་ཁང་ད་ག་འགྲམ་དེ་རོ་སྣང་དག་ཡོད་མ་རེད། ད་མི་མང་པོ་ཞིག་སླེབས་ཤག་ད་ཚོང་ཁང་ནང་ལོགས་ལ། དངོས་གནས་དེ་རིང་མི་མང་པོ་ཞིག་ཕེབས་ཤག་ད་ད་ལྟ་ང་ཚོ་རིན་པོ་ཆེ་ཕེབས་སྒུག་ཞུས་ནས་བསྡད་ཤག་དེ་ལས་དཔོན་ནི་མགྲོན་གཉེར་བྱས། ཆིབས་བསྒྱུར་གནང་གི་འདུག་གསོལ་ཇ་གཉིས་པ་གནང་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ། འཇམ་པའི་རྡོ་རྗེས་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པས་བརྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། རྒྱལ་ཆེན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་གཤེགས་ཀྱི་དམ་པའི་ཆོས་ཉན་ཞིང་ནི་འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་རིང་འདིར་ཆིབས་བསྒྱུར་བསྐྱངས་པའི་གྲྭ་བཙུན་རྣམ་པས་དབུས་པའི་སྐྱབས་གནས་ཀྱི་སྡེ་རེད། དེ་བཞིན་དུ་སིད་ནི་ང་ཚོ་བོད་ཀྱི་མཐུན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་རྒྱུན་ལས་རྣམ་པ་དང་། ལྷག་པར་དུ་དེ་ཆིབས་བསྒྱུར་བསྐྱངས་པའི་ཆོས་གྲོགས་ཡོངས་ལ་ཡང་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས་ཟེར། སྔོན་ལ་ཡ་ང་དེ་ཨོ་སི་ཁྲུ་ལི་ཡ་སིད་ནི་ཕྱོགས་ལ་ཡ་བཅར་ཡ་བྱུང་བ་དང་། ཁ་སང་ཡིན་ན་ཡང་ང་རང་ཚོའི་ཆོས་གྲོགས་མང་པོ་ཅིག་མཇལ་ཡ་བྱུང་། ལྷག་པར་དུ་དེ་རིང་དེ་མཇལ་འཛོམས་བྱུང་ནས་ཞེ་དྲག་དགའ་བོ་བྱུང་། དེ་རིང་དེ་ང་ཚོ་འཛོམས་དགོས་ཡ་གི་དམིགས་ཡུལ་དེ་ཡང་ཆོས་ཀྱི་དོན་དུ་འཛོམས་པ་ཞིག་ཆགས་བསྡད་ཡོད་རེད། གོ་སྒྲིག་གནང་མཁན་གྱི་ངོས་ནས་ཡིན་པ་ཡིན་ན་ཡང་དེ་འདུག་གོ་སྒྲིག་གནང་དགོས་ཡ་དེ་ཡང་ད་དམིགས་ཡུལ་ཆེན་པོ་ཅིག་དང་མི་མང་པོ་ཅིག་ལ་ཡང་དགེ་བའི་སྐུལ་མ་ཡོང་ཡ་ཆེད་དུ་གོ་སྒྲིག་གནང་པ་ཅིག་དང་། རྣམ་པ་ཚོ་ཡིན་ན་ཡང་དེ་དེ་བཞིན་གྱི་ཆོས་དོན་དུ་གཉེར་ནས་དེ་ཕེབས་པ་ཅིག་ཆགས་བསྡད་ཡོད་རེད། རྒྱུན་དུ་ནས་རྣམ་པ་ཚོ་ད་དེ་བ་ཕྱག་ལས་མང་པོ་ཡོད་རེད། ཐུགས་བྲེལ་ཚ་པོ་ཡོད་རེད། དེ་འདྲའི་ཐུགས་བྲེལ་ཡོད་མེད་ལ་མ་ལྟོས་པ་ད་དེ་རིང་དེ་ཁྱེད་རང་ཚོ་གལ་ཆེ་དོན་ཆེ་བྱས་ནས་འདུག་ཕེབས་པ་རེད། དེ་འདྲ་ཡིན་དུས་ང་རའི་ངོས་ནས་ཡིན་པ་ཡིན་ན་ཡང་རྣམ་པ་ཚོ་ལ་ཡང་ད་མ་ཅིག་ཆོས་འབྲེལ་ཞུ་ཡ་དེ་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཅིག་བསམ་པ་ཆོས་ཀྱི་སེམས་པའི་ཅིག་གི་ཐོག་ནས་གང་ཐུབ་མ་འབུལ་ཡག་གི་འབད་བརྩོན་ཞུ་གི་ཡིན་ལ། རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེ་དེ་བཞིན་གྱི་རེད་བ། ཀུན་སློང་བསམ་པ་སེམས་བསྐྱེད་ཀྱི་སེམས་པ་ཅིག་མ་མཐའ་སྐྱབས་འགྲོ་ཚུན་ཆད་ཀྱི་སེམས་པ་ཅིག་དང་དེ་འདྲའི་ཅིག་གི་ཐོག་ནས་གསན་ཡ་དེ་གལ་ཆེན་པོ་རེད། ནམ་རྒྱུན་བླ་མ་གོང་མ་རྣམ་པ་ཚོ་གིས་བཀའ་ཆོས་གནང་པའི་སྐབས་ལ་ཡ་རྒྱུན་ལྡན་བླ་མ་ཆོས་གསན་པའི་སྐབས་ལ་ཡ་རྒྱུན་ལྡན་བླ་མ་དམ་པའི་མན་ངག་ནས་བྱུང་བ་ནང་བཞིན་གྱི་གསལ་བཏབ་སྟེ་གསན་པར་ཞུ་ཞེས་གསུང་སྲོལ་ཡོད་པ་ནང་བཞིན་གྱི་འདུག་གང་ཐུབ་ཀྱིས་གསན་རོགས་གནང་ཞེས་ཞུ་ཡ་ཡིན། གཅིག་ནས་ཚེ་རིང་པོ་ཡོང་རོགས་བྱེད་གནང་ཟེར་ནས་ཚང་མས་རེ་བ་རེད། སྨོན་ལམ་རྒྱག་གི་ཡོད་རེད། དེའི་ཆེད་དུ་འབད་བརྩོན་ཡང་བྱེད་ཀྱི་ཡོད་རེད། ཚེ་རིང་པོ་གལ་ཆེན་པོ་རེད། དེ་ལས་མི་ཚེ་སྐྱེལ་སྟངས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་བ། ཚེ་རིང་པོ་ཅིག་བསྡད། ཚེ་རིང་པོ་འདིའི་ནང་ལོགས་ལ་ཡ་སོ་སོ་ཡིན་ན་ཡང་ག་དུས་ཡིན་ནའི་བསམ་བློ་སྦུ་སུབ་དོག་པོ། བསམ་བློ་མ་སྐྱིད་པ། ཆགས་སྡང་རྨོངས་གསུམ། ཕྲག་དོག་འགྲན་སེམས་དེ་འདྲའི་གི་རྐྱང་རྐྱང་གི་དབང་དུ་མི་ཚེ་སྐྱེལ། དེ་འདྲ་བྱས་ན་སོ་སོ་ཡིན་ན་ཡང་མི་ཚེ་སྐྱིད་ཡག་ཡོད་མ་རེད། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་སྐྱེལ་བ་ཡིན་ན་སོ་སོ་མ་སྐྱིད་པའི་ཐོག་ལ་ཡ་མི་གཞན་དག་མང་པོ་ཞིག་ལ་དཀའ་ངལ་བཟོ་གི་རེད། སྤྱི་ཚོགས་ལ་དཀའ་ངལ་བཟོ་གི་རེད། དེ་འདྲ་ཡིན་དུས་དངོས་གནས་མི་ཚེ་ཚེ་རིང་པོ་ཡོང་པ་ཡིན་ན་ཡང་མི་ཚེ་འདི་དངོས་གནས་རྙོག་དྲ་བཟོ་མཁན་ཅིག་དང་དེ་འདྲའི་ཅིག་གི་འོག་ནས་སྐྱེལ་བསྡད་པ་ཡིན་ན་རང་གཞན་ཚང་མ་ལོག་ལ་ཡ་སྐྱིད་པ་ཟེར་མཁན་ཡོད་མ་རེད། དེ་འདྲ་ཡིན་དུས་མི་ཚེ་རིང་པོ་དགོས་ཀྱི་ཡོད་རེད། མི་ཚེ་རིང་པོ་དེ་དངོས་གནས་ཀྱི་དོན་དང་ལྡན་པ་ཅིག་གི་ཐོག་ནས་རིང་པོ་བྱུང་པ་ཡིན་ན་སོ་སོ་ཡིན་ནའི་མི་ཚེ་དེ་ལ་སྐྱིད་པ། མི་ཚེ་འདིའི་ནང་ལ་ཡིན་ན་ཡང་སོ་སོ་ཡིན་ན་ཡང་ཚོགས་བསོད་ནམས་ཡིན་ན་ཡང་བསགས་ཡག་ཅིག་དགེ་བ་ཡིན་ན་ཡང་དཔེ་རླབས་ཆེན་པོ་སྒྲུབ་ཡག་ཅིག་དེ་ལ་བརྟེན་ནས་སོ་སོའི་སྐྱེ་བ་ཕྱི་མ་དང་ཕྱི་མ་ལ་ཡང་ཕན་པ། མི་ཚེ་དོན་ལྡན་ཅིག་གི་ཐོག་ནས་སྐྱེས་པ་ཡིན་ན་སོ་སོའི་ཚེ་འདི་ཕྱི་ལ་ཕན་པ་ཙམ་དུ་མ་ཟད་པའི་མི་གཞན་ལ་ཕན་ཐོགས་ཐུབ་པ། ང་རང་ཚོ་བོད་པའི་སྤྱི་ཚོགས་སྤྱི་ལ་ཕན་ཐོགས་ཐུབ་པ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐུབ་པ་ཅིག་འདི་འདྲ་ཅིག་བྱུང་པ་ཡིན་ན་མི་ཚེ་དོན་ལྡན་རེད་ལ། འདི་འདྲ་བའི་དོན་ལྡན་འདི་རིང་དུ་གནས་པ་ཡིན་ན་ངེས་པར་དུ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། རྐྱེན་གྱིས་ཚེ་ཡི་བར་ཆད། ཚེ་རིང་དུ་འཚོ་བ་ལ་ཡ་འགལ་རྐྱེན་མང་པོ་ཡོད་པ་ཡིན་དུས། དེ་ཚོ་ཞི་ཡ་ལ་ཡ། ད་སོ་སོའི་ངོས་ནས་ཚོགས་བསོད་ནམས་བསགས་ཡ་ལ་སོགས་པ་དང་། ལྷག་པར་དུ་ཚེ་ཡི་ལྷ་མཆོག་རྗེ་བཙུན་སྒྲོལ་དཀར་ཞུ་ཡ་དང་། རྒྱལ་བ་ཚེ་དཔག་མེད་དང་། ལྷ་མོ་རྣམ་རྒྱལ་མ་ལ་སོགས་པ་ཚེ་ཡི་ལྷ་མཆོག་དེ་དག་བསྟེན། དེ་དག་ལ་དེ་དག་སྒྲུབ། དེ་དག་གི་ཚེ་དབང་ཞུས། དེ་དག་གི་བསྙེན་པ་བསྐྱལ། དེ་འདྲ་ཅིག་བྱས་པ་ཡིན་ན་ཚེ་ཡི་བར་ཆད་ཞི་ཡ་ཏན་ཏན་གྱི་ནུས་པ་ཆེན་པོ་ཞིག་ཡོད་པ་རེད། སྔོན་གྱི་སྐབས་ལ་ཡིན་ན་ཡང་སྐྱེས་བུ་དམ་པ་མང་པོ་ཅིག་ཚེ་ཡི་ལྷ་མཆོག་རྗེ་བཙུན་སྒྲོལ་དཀར་ལ་སོགས་པ་དེ་འདྲའི་ཅིག་གི་ཐུགས་རྗེ་ལ་བརྟེན་ནས། བྱིན་རླབས་ལ་བརྟེན་ནས་སྐུ་ཚེ་རིང་པོ་བཞུགས་ཡ་དང་། སྐུ་ཚེ་རིང་པོ་བཞུགས་ནས་སྐུ་ཚེ་མཐར་ཕྱིན་པའི་ཐོག་ལ་ཡང་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཡ་མང་པོ་ཞེ་དྲག་ཡོད་རེད། རེད་བ། རྣམ་ཐར་མང་པོ་ཞེ་དྲག་ཡོད་རེད། འདི་འདྲ་ཡིན་པ་རེད། འདི་འདྲ་ཡིན་དུས་ང་རང་ཚོ་ཡིན་ན་ཡང་དེ་དེ་བཞིན་གྱི་ཚེ་ཡི་ལྷ་མཆོག་དེ་གི་ཚེ་དབང་ཞུས་པའི་ཐོག་ནས་ཚེ་ཡི་བར་ཆད་ཞི་ཡ་ཅིག་དང་། ཚེ་ཡི་བར་ཆད་ཞི་ཡ་སྒང་ལ་ཡང་ད་གཙོ་བོ་ཚེ་ཡི་ལྷ་མཆོག་དེ་དག་གི་ཐུགས་རྗེ་ལ་བརྟེན་ནས་ཚེ་ཡི་བར་ཆད་ཞི་བའི་ཐོག་ལ་སོ་སོ་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་གྱི་ཡིན་བསམ་པ་ཅིག་ཐུགས་ལ་ཡང་བཅངས་རོགས་བྱེད་ཅེས་ཞུས་པ། ང་ཚོ་སྐྱེད་ཚལ་གྱི་ད་སློབ་ཕྲུག་རྣམ་པ་ཚོ་ཁ་སང་མཇལ་ཡག་བྱུང་། མཇལ་བ་ཙམ་དུ་མ་ཟད་པའི་ཁོང་རྣམ་པ་ཚོ་གིས་བོད་པའི་ཡི་གེ་འབྲི་ཀློག་གནང་པའི་སྐབས་ལ། ད་ག་ནང་བཞིན་གྱི་བོད་སྐད་གསུངས་པའི་སྐབས་ལ་རེད། ཧ་ལས་པའི་དངོས་གནས་ཀྱི་གྲུབ་འབྲས་ཆེན་པོ་ཞེ་པོ་ཞིག་ཡག་པོ་འདུག་དེ་ཡིན་དུས་ཞེ་པོ་དགའ་པོ་བྱུང་། དངོས་གནས་ཀྱི་ང་རང་ཚོའི་ད་ལྟའི་བོད་ཀྱི་ཆོས་དང་རིག་གཞུང་རེད། གང་ཅིའི་ཐད་ནས་དངོས་གནས་ཀྱི་ད་ལྟ་ཡིན་ན་ཡང་ད་ཅིག་ནུབ་ཕྱོགས་ལུང་པ་ཡིན་ནའི་འདྲ། ཕྱི་རྒྱལ་ལུང་པའི་ནང་ལོགས་ཡིན་ནའི་མི་ཐོག་ནས་མི་ཐོག་བར་དུ་གནས་ཐུབ་ས་རེད་བ་བསམ་བསམ་གྱི་ང་རའི་བསམ་བློའི་ནང་ལོགས་ལ་ཡང་ཚོར་སྣང་ཅིག་དང་རེ་བ་ཅིག་དང་དངོས་གནས་ཀྱི་སྤོབས་པ་ཅིག་བྱུང་། དེ་ཡིན་དུས་ཞེ་པོ་དགའ་པོ་བྱུང་། ནམ་རྒྱུན་ང་ས་གནས་གཞན་དང་གཞན་དེ་འདྲ་ལ་མང་པོ་ཅིག་བཅར་ཡག་ཡོང་གི་ཡོད་རེད། དེ་ཡིན་བྱུང་པའི་སྐབས་ལ་ཡང་གལ་ཆེན་པོ་བྱས་ནས་གཞོན་སྐྱེས་རེད། སློབ་ཕྲུག་རེད། དེ་ཚོ་ཅིག་མཇལ་གྱི་ཡོད། ད་གཞན་དང་མ་འདྲ་བ། འདྲ་འདྲའི་ནང་ནས་མ་འདྲ་བ་ཅིག་རྣམ་པ་ཚོ་གི་གྲུབ་འབྲས་འདི་འདྲ་ཅིག་བྱུང་བསྡད་ཤག་དེ་ཡིན་དུས་བཀའ་དྲིན་ཆེ་ཞེས་ཞུ་གི་ཡོད་ལ། ད་ང་ཚོ་ད་ལྟ་འདི་འདྲ་ཅིག་བྱུང་བསྡད་དེ་རྣམ་པ་ཚོ་ཚང་མས་ཕ་མ་ཚོ་རེད། ད་ག་ནང་བཞིན་གྱི་ང་ཚོ་འདི་བ་འཛིན་སྐྱོང་གི་ཡར་མར་ད་ཚོགས་པ་ཁག་རེད། འདི་ཚོའི་ཐུགས་འགན་བཞེས་མཁན། གཟའ་མཇུག་གི་སློབ་གྲྭའི་དེ་བ་ཐུགས་འགན་བཞེས་མཁན་ཚང་མས་གཡས་སྐྱོར་གཡོན་སྐྱོར་གྱི་ཐོག་ནས་བློས་བཏང་གནང་ནས་འདི་འདྲ་ཅིག་བྱུང་བ་རེད། ལས་སླ་པོ་རྩ་བ་ཉིད་ནས་མ་རེད། དེའི་གྲུབ་འབྲས་དེ་ཉི་མ་གཅིག་གཉིས་ཀྱི་སྐུ་ལས་བསྐྱོན་ནས་བྱུང་བ་མ་རེད། ལོ་ནས་ལོ་བསྟུད་ནས་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་དུས་ད་ད་ལྟ་འདི་འདྲ་བྱུང་བ་དེ་ཧ་ལས་པའི་ཡག་པོ་རེད། མ་འོངས་པ་ལ་ཡིན་ན་ཡང་ང་རང་ཚོ་གི་ཆོས་དང་རིག་གཞུང་བོད་ཀྱི་རྩ་དོན་དང་བཅས་པ་དེ་དངོས་གནས་ཡར་ངོའི་ཟླ་བཞིན་དུ་འཕེལ་བ་ཞིག་དགོས་ཀྱི་ཡོད་རེད། དེ་ཡོང་པ་ལ་ཡང་མུ་མཐུད་ནས་ང་རང་ཚོ་གི་ནུས་པ་འདོན་དགོས་ཡ། རེད་བ། སྐུ་ལས་སྐྱོན་དགོས་ཡ་དེ་གལ་ཆེན་པོ་ཡིན་དུས་འདི་གནང་རོགས་བྱེད་ཅེས་ཚང་མ་ལོག་ལ་ཡ་འབོད་སྐུལ་ཞུ་ཡ་ཡིན། སེམས་དབུས་ནས་སྐྱབས་འཇུག་ཞུ་ཡ་ཡིན། རེད་བ། དེ་དང་མཉམ་དུ་ང་རང་ཚོ་གི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡ་རེད། བོད་ཀྱི་རྩ་དོན་གྱི་ཐོག་ལ་བོད་ཀྱི་ཅིག་ཆབ་སྲིད་རེད། གང་ཅིའི་ཐད་ལ་ཡང་ཅིག་ནུས་པ་དང་ལྡན་པ་གྲུབ་འབྲས་དང་ལྡན་པ་ཅིག་ཡོང་དགོས་ཀྱི་ཡོད་ན། གཞིས་བྱེས་མཉམ་འཛོམས་ཡོང་དགོས་ཀྱི་ཡོད་ན། གལ་ཆེ་ཤོས་དེ་ང་ཚོ་ཕར་ཚུར་ཅིག་གི་ནུས་པ་མཉམ་སྤུངས་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་དོ། ང་རང་ཚོའི་བོད་པ་ཟེར་ཡ་དེ་ད་ལྟའི་ཆ་ལ་ཡ་གྲངས་འབོར་གྱི་ཆ་ནས་ད་ནམ་རྒྱུན་ཡོངས་གྲགས་ས་ཡ་དྲུག་དྲུག་ཟེར་གྱི་ཡོད་རེད། ཉམས་ཞིབ་གནང་མཁན་ཁ་ཤས་ཀྱིས་ས་ཡ་8་གསུང་གི་འདུག་བ། ས་ཡ་8་དེ་ཕྱོགས་གཅིག་ནས་མང་པོ་རེད། ཕྱོགས་གཅིག་ནས་མི་སྲིད་ཉུང་ཉུང་རེད། རྒྱ་ནག་མི་འབོར་ལ་ཅིག་བསམ་བློ་བཏང་པ་ཡིན་ན་ས་ཡ་1355་རང་ཅིག་ཡོད་རེད། ང་ཚོ་ས་ཡ་6་དང་ས་ཡ་དྲུག་བདུན་དེ་ཧང་སང་ཉུང་ཉུང་རེད་བ། དེ་ནང་ནས་ང་རང་ཚོ་དངོས་གནས་ཀྱི་ཅིག་ཆོས་དང་རིག་གཞུང་འཐབ་རྩོད་དང་བཅས་པའི་ཐོག་ལ་ནུས་པ་འདོན་ཐུབ་མཁན་དེ། བཙན་བྱོལ་ནང་ལ་ཡོད་པ་གང་ཅི་བོད་ཀྱི་ཕྱི་ལོགས་ལ་ཡོད་པའི་བོད་པ་ཚོ་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད། འགན་ཅིག་ཡོད་རེད། འདི་བོད་པ་ག་ཚད་ཡོད་རེད། འབུམ་གཅིག་དང་ཕྱེད་ཀ་ཡན་ཅིག་མ་གཏོགས་ཡོད་མ་རེད། དེ་ཡང་ལུང་པ་མང་པོ་ཞེ་པོ་ཅིག་ནང་ལ་ཡང་ཁ་གྲམ་ནས་བསྡད་དེ་ཡོད་རེད། སྲན་མ་འཐོར་བ་ནང་བཞིན་འཐོར་བསྡད་ཡོད་རེད། འདི་འདྲའི་ཅིག་གི་སྐབས་ལ་ཡང་ད་ང་ཚོ་མཚམས་མཚམས་རེད་བ། ཅིག་ནང་ལོགས་ལ་ཡ། དོན་དག་ཆུང་ཆུང་ཅིག་གི་གནད་དོན་ཆུང་ཙག་ཅིག་ལ་མགོ་འཁོར་ནས། ང་ཚོ་ཁྱོད་དང་ང་ཟེར་གྱི་གནས་སྟངས་ཅིག་སྐབས་རེ་ཡོང་བསྡད་ཀྱི་འདུག་བ། ད་ལྟ་ཚང་མས་མཁྱེན་གསལ་རེད། དེ་ཡིན་དུས་ད་ས་གནས་འདི་ལ་ཡང་ཡག་པོ་ཡོད་པའི་ང་རང་ངོས་ནས་ཡིད་ཆེས་ཞུ་གི་ཡོད་པའི་རེ་བ་ཡང་ཞུ་གི་ཡོད། ད་ང་ཚོ་ཡག་པོ་ཡོད་པ་ཡིན་ན་ཡག་ཐོག་ཡག་བརྩེགས་ཟེར་དེ་གལ་ཆེན་པོ་རེད་བ། འདི་འདྲ་ཡིན་དུས་ང་རང་ཚོ་གི་དོན་དག་ཆུང་ཆུང་ལ་མགོ་འཁོར་བ་མ་ཡིན་པ་བྱས། དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཁྱིམ་ཚང་གཅིག་ལ་ཆ་བཞག་ན་ཁྱིམ་ཚང་དེ་ཡར་རྒྱས་དགོས་ཀྱི་འདུག་འཆམ་མཐུན་དགོས་ཀྱི་འདུག་ཟེར་ནས་ལབ། དོན་དངོས་ལ་ཡང་ཁྱིམ་ཚང་འདི་ནང་ལ་ཡོད་པའི་མི་དེ་གས་དེ་ཁྱོད་དང་ང་ཟེར་ནས་དོགས་ཟོན་རང་བྱས། ཁྱོད་དང་ང་ཟེར་ནས་རྩོད་པ་རང་བརྒྱབ་བསྡད་ན་ཁྱིམ་ཚང་འཆམ་མཐུན་ག་འདྲ་ཡོང་གི་རེད། དེ་ལ་བརྟེན་ནས་ལས་དོན་ག་འདྲ་ཞིག་སྒྲུབ་ཐུབ་ཀྱི་རེད། སྐྱིད་པོ་ཡོང་གི་མ་རེད་པ། འདི་ནང་བཞིན་གྱི་ང་རང་ཚོ་ཡིན་ན་ཡང་དངོས་གནས་ཀྱི་ད་གིན་ཞུ་ཞུས་ནང་བཞིན་གྱི་མི་ཧ་ཅང་གི་ཉུང་ཉུང་རེད། གནས་སྟངས་འདི་འདྲའི་ཅིག་གི་འོག་ལ་བསྡད་བསྡད་ཡོད་རེད། དེ་ལས་སྐབས་རེ་ང་རང་ཚོའི་ནང་ལོགས་ལ་ཡང་འདུག་བྱས་ནས་ཅིག་གི་ལུང་ཚན་དང་ད་དེ་འདྲའི་གི་འཐེན་འཁྱེར་བཟོ་འདྲ་ཞིག་བྱས་སྐབས་རེ་ཡོང་བསྡད་ཀྱི་འདུག་དཔེ་མི་སྲིད་པའི་བློ་ཕམ་པོ་ཅིག་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་ནས་ཐུགས་ཕམ་དགོས་ཡ་མང་པོ་བྱུང་བ་རེད། ང་ཚོའི་ངོས་ནས་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ད་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་བ་སྨོན་ལམ་བཏབ་ཀྱི་ཡོད་རེད། ང་ཚོའི་ངོས་ནས་རེ་བའང་དང་སྨོན་ལམ་དང་ཡིད་ཆེས་དང་ད་དཔེ་གཙོ་བོ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དེ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་དེ་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་རེད། བོད་ཀྱི་བསྟན་པ་ཆབ་སྲིད་དར་ཞིང་རྒྱས་པ་ཡོང་ཡ་རེད། བོད་ཀྱི་རིག་གཞུང་དང་བཅས་པ་རྒྱུན་གནས་ཡོང་ཡ་རེད། འདི་ཡོང་ཡ་གི་ཆེད་དུ་ང་རང་ཚོ་བོད་པ་སྤྱི་བོ་གནམ་བསྟན་ཡོངས་དང་ལྷག་པར་དུ་རང་དབང་ལུང་པ་ནང་ཡོད་པ་ཚོ་གི་རིག་པ་སྒྲིམ་ཡ། དེ་ཡང་ཚང་མ་ལ་ལག་གདང་སྦྲེལ་བའི་ཐོག་ནས། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འདི་ཅིག་བྱེད་རོགས་བྱས་ན་དགོངས་ཡ་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་གཙོ་བོ་ཞིག་རེད། དེ་ཡིན་དུས་ང་ཚོའི་ངོས་ནས་ད་རྒྱལ་བ་རིན་པོ་ཆེ་ལ་ཕར་བཀའ་དྲིན་ཅིག་འཇལ་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་ཚུར་རེ་བ་གནང་ཡ་ཐུགས་རེ་གནང་པ་དེ་ང་ཚོས་བསྒྲུབས་པ་ཡིན་ན་འདི་ལས་ལྷག་གི་བཀའ་དྲིན་འཇལ་ཡ་མེད་པ། ཅིག་རྒྱལ་བ་རིན་པོ་ཆེ་ལ་ཕར་ཅིག་འབུལ་བ་ཕུལ་ཅིག་ག་ཚད་ཅིག་ཕུལ་བ་ཡིན་ནའི་ཐུགས་མཉེས་ཡ་གང་ཡང་ཡོད་མ་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་གིས་ད་ང་རང་ཚོ་ལ་ཡ་ཐུགས་ཀྱི་རེ་བ་བཅངས་གནང་པ་དེ། ང་ཚོས་དངོས་གནས་དྲང་གནས་སྙིང་དབུས་ལ་བཞག་ནས་ཅིག་བསྒྲུབས་པ་ཡིན་ན། དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་རེད། བླ་མ་ཐུགས་དགྱེས་ན་བརྟན་བཞུགས་རེད། སྐུ་ཚེ་ཞབས་པད་བརྟན་རྒྱུ་གཙོ་བོ་དེ་རེད། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས་གསུངས་པ་ནང་བཞིན་གྱི་མཆོད་པའི་མཆོག་དེ་རེད། སྔོན་མ་རྒྱལ་བ་རིན་པོ་ཆེ་རྒྱ་གར་བྱང་ཤར་གྱི་ཕྱོགས་ལ་ཆིབས་བསྒྱུར་བསྐྱངས་ནས་དེ་འདྲ་ཞིག་སྐབས་ལ་གནམ་གྲུ་ཞེ་པོ་ཅིག་གཡུགས་ནས་ཉེན་ཁ་ཞིག་བྱུང་བ་རེད། དེ་འདྲ་ཞིག་བྱུང་བའི་སྐབས་ལ་ཡང་། རྒྱལ་བ་རིན་པོ་ཆེ་ཐུགས་ལ་ཨོ་ང་ད་གལ་མི་འདུག་ཡིན་ནའི་བོད་མི་ས་ཡ་དྲུག་དེ་ད་གང་དྲག་དགོངས་སོ་ཞེས་བཀའ་གནང་གི་ཡོད་རེད་པ། ད་དེ་འདྲ་རེད་པ། དེ་འདྲ་ཡིན་དུས། ད་གལ་ཆེ་ཤོས་དེ་ད་ལྟ་བར་དུ་རྒྱལ་བ་ཡིད་བཞིན་ནོར་བུ་ད་དངོས་གནས་དྲང་གནས་ཀྱི་ད་དེ་འདྲའི་གི་སྐུ་ལས་བསྐྱོན་ནས་ང་ཚོ་བསྐྱངས་གནང་ཡོད་རེད། བོད་མི་རིགས་འདི་ཡི་ཆེད་དུ་ང་ཚོའི་ཆེད་དུ་སྐུ་ལས་འདི་འདྲ་ཞིག་བསྐྱོན་ཡོད་རེད། ད་དགུང་ལོ་91ལ་ཡ་ད་ཉི་མ་གཅིག་ཁ་ཤས་རྗེས་ལ་དགུང་ལོ་91ལ་ཕེབས་ཀྱི་ཡོད་རེད། དུས་ད་ལྟ་ཡིན་ནའི་སྐུ་ལས་ག་ཚོད་སྐྱོན་གྱི་ཡོད་རེད། ད་དེ་ཚོ་ང་ཚོ་སེམས་ལ་ཤར་ན་དངོས་གནས་ང་ཚོའི་ངོས་ནས་ཚང་མ་ལོ་འཆམ་མཐུན་གྱི་ཐོག་ནས་དགོངས་པ་རྒྱ་ཆེ་ས་ཅིག་བཞེས་ནས། རྒྱ་ནག་དམར་པོའི་གཞུང་གིས་བོད་པའི་ནུས་པ་མེད་པ་བཟོ་ཡ། ལྷག་པར་དུ་ང་ཚོ་རང་ཡུལ་ལུང་པའི་ནང་ལ་ཡོད་པའི་བོད་པ་ཚོ་གི་ནུས་པ་གཏོར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། དུས་ད་ལྟ་གི་བར་དུ་གཏོར་ཐུབ་ཡོད་མ་རེད། ནུས་པ་ཉམས་མེད་བཏང་ཐུབ་ཡོད་མ་རེད། ད་ང་རང་ཚོ་ནང་ལོགས་རང་ནས་ཨ་ནི་འདུག་བྱས་ནས་ཅིག་འཐེན་འཁྱེར་བཟོ་འདྲ་སྐབས་རེ་དེ་འདྲ་བྱས་བསྡད་ན་ང་ཚོའི་ནུས་པ་དེ་ང་རང་ཚོ་གི་དགྲ་གིས་བྱེད་མ་ཐུབ་པ་དེ་ང་རང་ཚོས་སོ་སོ་གིས་སྐབས་རེ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དེ་ཚོ་ཐུགས་ལ་བཞག་ནས་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་གནང་། ཆོས་དང་རིག་གཞུང་སྲུང་སྐྱོབ་གནང་། ཨ་ནི་ང་རང་ཚོ་གཅིག་གི་བོད་མི་རིགས་གཅིག་གི་ཆེད་དུ་སོ་སོའི་ངོས་ནས་ནུས་པ་ག་རེ་ཅིག་བཏོན་ཐུབ་པ་འདུག་དེ་ཚོ་ཐུགས་ལ་བཞག་ནས་ཧུར་ཐག་གནང་རོགས་བྱེད། ཨ་ནི་སྐད་ཡིག་སྲུང་སྐྱོབ་དེ་ཚོ་ཁ་ཚ་དགོས་གཏུགས་ཅིག་ཆགས་བསྡད་ཤག་དེ་ས་གནས་ཡིན་ན་ཞེ་དྲག་ཡག་པོ་འདུག་རྗེས་སུ་ཡི་རང་ཞུ་གི་ཡོད་རེད་བ། ང་ཚོའི་ནམ་རྒྱུན་ག་རེ་ཟེར་ན། བོད་ལ་ཡ་ད་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་དེ་མི་འདུག་གོ་སྐབས་མི་འདུག་རྒྱ་མིས་མེད་པ་བཟོ་གི་འདུག་བྱས་ནས་མ་ཎི་བགྲང་བགྲང་རེད། དངོས་ཡོད་གནས་ཚུལ་ད་ག་རེད། ཡིན་ནའི་འདི་ང་ཚོ་མ་ཎི་བགྲང་བགྲང་རེད། དེ་ལས་ཕྱོགས་གཅིག་ནས་ང་ཚོ་རང་ཡུལ་ལུང་པའི་ནང་ལ་ཁ་ཤས་མང་པོ་ཞིག་ཆོས་དང་རིག་གཞུང་རེད། ལྷག་པར་དུ་སོ་སོའི་སྐད་ཡིག་རེད། དེ་ཚོའི་སྒང་ལ་ཐུགས་སྣང་ཁ་ཤས་ཞེ་དྲག་ཞེ་དྲག་གནང་གི་མི་འདུག་རྒྱ་མིས་མེད་པ་བཟོ་གི་འདུག་ཅིག་གོ་སྐབས་མི་འདུག་ལབ་གི་ལབ་གི། ཚུར་ཕྱོགས་འདི་ལ་སྣང་མེད་བསྡད་བསྡད་ན་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་འདྲས་རེད། དེ་འདྲས་ཡིན་དུས་ཁ་སང་སྔོན་མ་འདུག་བ། ཡང་ང་ཚོ་རྒྱ་གར་ནང་ལོགས་ལ་ཡ། ང་ཚོ་རྒྱལ་སྤྱིའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཟེར་དེ་འདྲ་ཚོགས་ཡོད་རེད། ནམ་རྒྱུན་ཚོགས་ཀྱི་ཡོད་རེད། དེ་སྔོན་ཟླ་བ་6་སྔོན་ལ་ཅིག་ཚོགས་པའི་སྐབས་ལ་ང་རང་ཅིག་དེ་ཡོང་རོགས་བྱས་ཟེར་ནས་གལ་ཆེ་དོན་ཆེ་བྱས་ནས་ཅིག་བཅར་བ་ཡིན། འདི་བཅར་བའི་སྐབས་ལ་ཡ། གཞོན་སྐྱེས་རྣམ་པ་ཚོ་གི་ཚོགས་འདུའི་མཇུག་དེ་ལ་ཡ། དམ་བཅའ་གཉིས་བཞག་གནང་སོང་། གཅིག་དེ་དུས་ད་ནས་བར་དུ་པའི་ལུང་ཚན་རེད་འདི་འདྲས་ཀྱི་ཐོག་ནས་འཐེན་འཁྱེར་མེད་པ་བྱས་འཆམ་མཐུན་གནང་གི་ཡིན་གཅིག་བྱས། གཉིས་པ་དེ་སོ་སོའི་ངོས་ནས་རེད་བ། བོད་པའི་སྐད་ཡིག་དེ་ག་ཚོད་ཐུབ་ཐུབ་ཀྱིས་བེད་སྤྱོད་གནང་གི་ཡིན། ད་སོ་སོ་བོད་པ་ནང་ཁུལ་རེད་དེ་ཚོའི་ནང་ལོགས་ཕར་ཚུར་བེད་སྤྱོད་གནང་པའི་སྐབས་ལ་ཡ་སྐད་ཡིག་འདི་ཡི་ཐོག་ནས་བེད་སྤྱོད་གནང་གི་ཡིན་ཟེར་ནས་ཁོང་ཚོ་དམ་བཅའ་བཞག་གནང་སོང་། ཧ་ལས་པའི་རྩ་ཆེན་པོ་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། རེད་བ། དེ་འདྲའི་ནང་བཞིན་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ ང་ཚོ་རིག་གཞུང་སྲུང་སྐྱོབ་ཟེར་ཡ་དེ་ཁ་ནས་བཤད་པ་ཙམ་མ་ཡིན་པར་ལག་ལེན་གྱི་ཐོག་ནས་སོ་སོས་བེད་སྤྱོད་བྱས། སོ་སོའི་མི་རབས་རྗེས་མ་ཚོ་ལ་ཡིན་ནའི་དེ་དེ་བཞིན་གྱི་བོད་སྐད་བཤད་ཤེས་མཁན། བོད་ཡིག་འབྲི་ཀློག་བྱེད་ཤེས་མཁན། བོད་པ་ཡིན་བསམ་པའི་ལ་རྒྱ་ཡོད་དེ་ངས་བོད་པའི་འཐབ་རྩོད་བྱེད་ཐུབ་མཁན་ཅིག་གསོ་སྐྱོང་བྱེད་ཐུབ་ན་ད་ཞེ་པོ་ཅིག་གི་རླབས་ཆེན་པོ་རེད། དེ་ཚོ་ཐུགས་ལ་བཞག་རོགས་བྱེད་ཅེས་ཞུ་ཡ་ཡིན། ད་གལ་ཆེ་ཤོས་རྣམ་པ་ཚོ་དངོས་གནས་དྲང་གནས་ང་རའི་ངོས་ནས་མར་མཇལ་བསྡད་དུས་མི་རེ་རེ་ནས་དངོས་གནས་རྩ་ཆེན་པོ་ཅིག་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། རེད་བ། ད་གིན་ཞུས་པ་ནང་བཞིན་བོད་པ་ཉུང་ཉུང་རེད། རང་དབང་ལུང་པའི་ནང་ཡོད་པའི་དེ་བས་ཉུང་ཉུང་རེད། དེ་འདྲ་ཡིན་དུས་ང་རང་ཡིན་ན་ཡང་ད་བོད་པ་ཡོད་ས་དེ་བ་ལ་གལ་ཆེན་པོ་བྱས་ནས་བཅར་བསྡད་ཀྱི་ཡོད། གལ་ཆེ་ཤོས་བྱས་ནས་བཅར་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ངས་རྣམ་པ་ཚོ་ཚང་མ་ལོག་ལ་ཡ་གང་ཞུས་པ་དེ་ང་རའི་སེམས་ངོས་ཀྱི་རེ་བ་སྐྱབས་འཇུག་ཡིན། འདི་ཚང་མས་ཐུགས་ལ་བཞག་རོགས་བྱེད་ཅེས་འདི་ཞུ་ཡ་ཡིན། འདི་དེ་བཞིན་དུ་ད་དེ་བ་ཡ་ང་རང་ཚོ་ཚོགས་པ་ཁག་རེད། ད་ག་ནང་བཞིན་གྱི་གཟའ་མཇུག་སློབ་གྲྭ་རེད། འདི་འདྲས་ཀྱི་ཐོག་ལ་ཡིན་ནའི་ཕྱག་ལས་གནང་མཁན་མང་པོ་ཅིག་གིས་སྐུ་ལས་སྐྱོན་གྱི་ཡོད་རེད། དེ་བཞིན་དུ་མང་པོ་ཅིག་སྐུ་ལས་སྐྱོན་གྱི་ཡོད་རེད། རྗེས་སུ་ཡི་རང་མུ་མཐུད་ནས་དེ་བཞིན་གནང་རོགས་བྱེད་ཅེས་ཞུ་ཡ་ཡིན། འདི་ནས་ད་མཐའ་དོན་ད་གིན་ཞུ་ཞུས་ནང་བཞིན་གྱི་ང་ཚོ་མི་ཚེ་དོན་ལྡན་དགོས་ཡ་དེ་དཔེ་གལ་ཆེན་པོ། མི་ཚེ་དོན་ལྡན་ཡོང་ཡ་ལ་ཡ་ང་རང་ཚོ་ལ་ཡ་དངོས་གནས་ཀྱི་ཆོས་རྩ་ཆེན་པོ་འདི་འདྲས་ཅིག་མི་ཚེ་དོན་ལྡན་སྐྱེལ་ཡ་གི་ང་རང་ཚོ་ལ་ཡ་དངོས་གནས་ཀྱི་ལམ་སྟོན་གྱི་ད་འདི་འདྲས་ཅིག་སྒྲོན་མེ་འདྲ་བོ་ཅིག་ང་ཚོ་ལ་བྱུང་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་བཞིན་དུ་ད་གིན་ཞུས་པ་ནང་བཞིན་གྱི་བོད་བརྒྱུད་ནང་བསྟན་རྩ་ཆེན་པོ་འདི་ཚོ་ཅིག་བྱས་ཡོད་རེད། ད་དེ་ཚོ་ང་ཚོ་དངོས་གནས་ཀྱི་ཅིག་དོན་དང་ལྡན་པ་ཅིག་གི་ཐོག་ནས་ང་ཚོ་མི་ཚེ་བཟང་པོ་ཡོང་ཐབས་ཅིག་ཐོག་ལ་བེད་སྤྱོད་ཡག་པོ་ཡོང་ཡ་ཅིག་དེ་འདྲས་ཡོང་ཡ་ལ་གཙོ་བོ་སེམས་འདུལ་ཡ་རེད། དེའི་སྒང་ལ་ཡ་ད་ང་ཚོ་ཁ་འདོན་དགེ་སྦྱོར་གནང་ཡ་དང་ཚོགས་བསོད་ནམས་བསགས་ཡ་དང་འདི་ཚོ་ཡིན་ནའི་དེ་བས་གལ་ཆེན་པོ། སེམས་འདུལ་ཐབས་གནང་ཡ་དེ་ཚོ་གལ་ཆེན་པོ། རང་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་དཔེ་མི་ཚེ་དོན་ལྡན་ཅིག་ཡོང་བ་ཅིག་དང་འདིའི་སྒང་ལ་ཡ་ད་གིན་ཞུས་པ་ནང་བཞིན་ང་ཚོ་སྤྱི་པའི་ཆེད་དུ་ནུས་པ་འདོན་དགོས་ཡ། ཞབས་ཕྱི་སྒྲུབ་དགོས་ཡ། ལྷག་པར་དུ་ང་ཚོ་མི་རིགས་འདི་གི་འཆི་གསོན་གཉིས་ཀྱི་མཚམས་ལ་གནས་པ་ཅིག་རྒྱལ་བ་ཡིད་བཞིན་ནོར་བུ་ད་དགུང་ལོ་91ལ་ཡ་ཕེབས་བསྡད་པའི་འདི་འདྲའི་གི་དུས་ཚོད་ཛ་དྲག་པོ་གཉན་འཕྲང་ཅིག་ལ་སླེབས་བསྡད་ཡོད་རེད། ཨོ་འདི་རིགས་ཐུགས་ལ་བཞག་པའི་ཐོག་ནས་ཧུར་ཐག་གནང་རོགས་བྱེད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ད་དེ་རིང་རྒྱལ་བ་རིན་པོ་ཆེ་ཡ་ལ་དྭགས་ལ་ཡ་ཆིབས་བསྒྱུར་བསྐྱང་གི་ཡོད་རེད་པ། ད་དངོས་གནས་སྐལ་བ་བཟང་པོ་གཅིག་དེ་ལ་ཡ་ཉེ་ཆར་བདུན་ཕྲག་ཁ་ཤས་ཤིག་སྔོན་ལ་ཡ་ཞལ་པད་གཡོན་མ་གཤག་བཅོས་གནང་། ད་གཤག་བཅོས་ཡག་པོ་ཞེ་པོ་བྱུང་བ་ད་ཚང་མས་མཁྱེན་གསལ་རེད། ཁ་སང་ང་ཉི་མ་15སྔོན་ལ་ལྡི་ལི་ལ་ཡ་མཇལ་ཡ་བྱུང་། སྐུ་ཁམས་ཞེ་པོ་ཡག་པོ་འདུག་ད་དེ་རིང་ཡ་ལ་དྭགས་ལ་ཡ་ཆིབས་བསྒྱུར་བསྐྱང་གི་ཡོད་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ། ད་ག་ནང་བཞིན་གྱི་ད་ལྟ་ཞལ་པད་གཤག་བཅོས་གནང་ནས་ཨ་ནི་ཞེ་པོ་ཅིག་ཡག་པོ་བྱུང་བ་རེད། འདི་གའི་ཕ་ཁོ་ཉུང་ཁར་ད་ལྟའི་སྨན་བཅོས་དེ་ཚོ་ཨ་ནི་དཔེ་ཞེ་པོ་ཅིག་གི་ལམ་ལྷོང་ཡོང་བ་ད་རྩ་བའི་ད་ཡག་པོ་ཞེ་པོ་བྱུང་བསྡད་པ་རེད། དེ་ཚོ་ཡང་དྭངས་སྐྱེད་ཡག་པོ་ཡོང་ཡ་རེད། དེ་བཞིན་དུ་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བརྟན་ཡ། འདི་འདྲ་ཅིག་ཚང་མས་ཐུགས་སྨོན་གནང་རོགས་གནང་། ཐུགས་སྨོན་ང་ཚོ་སྨོན་ལམ་ཟེར་ཡ་དེ་ཞེ་དྲག་གི་ནུས་པ་ཆེན་པོ་རེད། དེའི་སྒང་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཡོ་བ་མེད་པ་ཅིག་གི་ཐོག་ནས་དེ་ཡིན་པ་ཡིན་དུས་དཔེ་ཞེ་དྲག་གི་ནུས་པ་ཆེན་པོ་ཡོད་རེད། དེ་བྱས་ང་རང་ཚོ་བོད་ཀྱི་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཆགས་ཡ་དང་། བོད་ཀྱི་ཆོས་དང་རིག་གཞུང་དང་བཅས་པ་དར་ཞིང་རྒྱས་པ་ཡོང་ཡ། འཛམ་གླིང་ཞི་བདེ་ཡོང་ཡ། དེ་འདྲ་གི་ཆེད་དུ་ང་རང་ཚོས་ཐུགས་སྨོན་གནང་རོགས་གནང་། ད་དེ་རིང་འདིར་འཛོམས་ནས་འཛོམས་ཡ་དེ་ཡང་ད་གིན་ཞུས་པ་ནང་བཞིན་ཆོས་ཀྱི་དོན་དུ་འཛོམས་པ་རེད། དེ་ལ་བརྟེན་ནས་ང་ཚོ་བསོད་ནམས་མང་པོ་བསགས་ཡོད་རེད། བསོད་ནམས་འདི་ད་གིན་ཞུས་པ་ནང་བཞིན་གྱི་བསྔོ་བ་སྨོན་ལམ་ཡག་པོ་ཞིག་གནང་རོགས་བྱེད་ཅེས་འདི་ཞུ་ཡ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འདི་ག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་པའི་སྐྱབས་རྗེ་སྐུ་མདུན་ལ་སྟག་ཚང་དགེ་སློང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་རིན་པོ་ཆེ་མཆོག་ལ་སིད་ནི་བོད་རིགས་མཐུན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུ་བ་བཞིན་ཐུགས་རྗེ་གཟིགས་པ་ཆེན་པོས། ལམ་ཐག་རིང་པོ་ནས་འདི་ག་ཆེད་ཕེབས་ཀྱིས་ཆོས་སྲིད་ལུགས་གཉིས་དང་འབྲེལ་བའི་མཛད་པ་བསྐྱངས་པར་དད་དམ་གཡོ་བ་མེད་པ་ལྷག་བསམ་ཟོལ་མེད་ཀྱི་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་རྣམས་དང་། ཁྱབ་ཁོངས་དད་ལྡན་མི་མང་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཀའ་དྲིན་ལན་བརྒྱ་ཞུ་རྒྱུ་ཡིན། སངས་རྒྱས་ལ་བརྟེན་ནས་རྒྱ་གར་ལ་གྲགས་པ་ཡི་བསྟན་པ་ཡུན་རིང་། མཇལ་ཁ་ཞུ་ཤེས་པ་རྣམ་པ་ཚོ་ཚན་རིག་གི་མཇུག་མ་ཡོད་ད། ཚན་རིག་དེ་ཚེ་ན། ཚན་རིག་ཚེ་ན་མ་ཡིན་ཟེར་ལྷག་རེད། ཚན་རིག་ཚེ་ན་མ་ཡིན། ཚན་རིག་ཚེ་ན་མི་དགེ་བར་ཡོད། ང་ཚོའི་ཕོ་གསར་དེ་རིགས་དེ་ལས་ཀ་ཆེན་པོ་སྤྲད་ཤག་སྟེ། ང་ཚོ་མི་མང་པོ་ཞིག་འདུག་སྟེ། ལགས་སོ། ཆེ་ཡང་། ལགས་སོ། ད་ཕེབས་སོ་རིན་པོ་ཆེ། ད་ང་ཚོ་དེ་བོད་པ་ཞེ་པོ་མང་པོ་ཕེབས་ཡོད་ས་རེད། དངོས་གནས་ཁོ་ར། ད་དེ་རིང་དངོས་གནས་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ཨོ་ད་དེ་རིང་དངོས་གནས་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ད་དངོས་གནས་ཁོ་ར། ཨ་ནི་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ནམ་རྒྱུན་ཨ་ནི་བརྙན་ཐུང་ནང་ལོགས་ལ་མཇལ་མྱོང་ཡོད་རེད་བ། ཡིན་པས་ན་ད་དེ་རིང་དངོས་སུ་མཇལ། ཕྱག་དབང་ཞུས། ད་ག་ནང་བཞིན་ཚེ་དབང་ཞུ་ཡག་གི་དེ་འདྲའི་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། དངོས་གནས་སེམས་ནང་ལོགས་ལ་ཡ་ཞེ་དྲག་གི་དགའ་དད་སྤྲོ་གསུམ་གྱི་ཚོར་སྣང་ཆེན་པོ་བྱུང་སོང་ཞུ་ཡ་ཡིན། ད་དངོས་གནས་དགའ་བོ་བྱུང་སོང་། ད་ད་ལྟ་གོ་ཡ་ལ་ཡ་དེ་རིང་དགོང་དག་མར་ཀེན་བྷ་ར་ཕེབས་ཀྱི་འདུག་འདི་ནས་མལ་བོན་ནས་ཅིག་ཕེབས་ཀྱི་ཡོད་ས་རེད། ཨ་ནི་དེ་ལ་ཡ་འཁྲུངས་སྐར་སྐབས་ལ་ཚུར་སིད་ནི་ཚུར་ཆིབས་བསྒྱུར་གནང་གི་འདུག་འདིའི་རྗེས་ལ་ཕར་ཨ་ནི་རྒྱ་གར་ལ་ཕར་འདུག་སེ་ཕེབས་ཡ་རེད་ཤག་ཨ་ནི་ད་ད་ལྟ་ཀུན་བདེ་གླིང་སྐུ་ཐོག་གོང་མ་དེ་ཨ་ནི་ད་ལྟ་བོད་ཀྱི་སྲིད་ཚབ་གནང་མྱོང་འདུག་ད་ག་ནང་བཞིན་གོ་ཡ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཁྲི་པ་གི་རྒན་ལགས་གནང་མྱོང་ཡོད་ས་རེད་རོ། ད་ད་ལྟའི་སྐུ་ཐོག་འདི་སྐུ་ཐོག་13པ་ཆགས་ཀྱི་ཡོད་རེད། ཨ་ནི་སྐུ་ཕྲེང་13པ་དེ་ཁོ་རང་འཁྲུངས་ཡུལ་དེ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་1983ལོ་ལ་འཁྲུངས་གནང་འདུག་འདི་ནས་ཚུར་ཆུང་ཆུང་སྒང་ནས་རྒྱ་གར་ཚུར་ཕེབས། ཨ་ནི་མ་གི་རྒྱ་གར་ལྷོ་ཕྱོགས་ཀྱི་ད་ལྟ་འབྲས་སྤུངས་ལ་ཡ་ཨ་ནི་ཆོས་ཀྱི་སློབ་གཉེར་ལ་ཞུགས་བྱས། ཨ་ནི་2013ལོ་ལ་ཡ་ཨ་ནི་དགེ་བཤེས་པ་ཐོན་ན་དགེ་བཤེས་ཐོན། འདིའི་རྗེས་ལ་2014ལོ་ལ་ཡ་རྒྱུད་སྨད་ལ་ཡ་ཡང་སྔགས་ཀྱི་བསླབ་པ་སློབ་གཉེར་དུ་གནང་བྱས། ད་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་གི་དུས་ཚོད་ག་དུས་ཁོམ་པ་ཡིན་ནའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་ཕེབས་བྱས། གཙོ་བོ་ད་ང་རང་ཚོ་འགྲོ་བ་མིའི་བཟང་སྤྱོད་དང་ཞི་བདེ། ཨ་ནི་བྱམས་སྙིང་རྗེ། གོང་འཕེལ་བཏང་ཡ། ད་ག་ནང་བཞིན་འདི་འདྲའི་ཐོག་ལ་ཡ་ཨ་ནི་སློབ་གཉེར་ཞུ་ཡ་དང་འདི་འདྲའི་མང་པོ་ཞིག་གནང་ཤག་གླིང་ཅིག་ད་དེ་རིང་ཁ་སང་ཨ་ནི་རྒྱ་གར་གཙོ་བོ་གྱུར་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བྱས་ར། ཨ་ནི་ཅིག་ང་རང་ཚོ་གི་ད་ཅིག་གཙོ་བོ་ཨ་ནི་འགྲོ་བ་མིའི་རིགས་ཀྱི་ད་བཟང་སྤྱོད་གཙོ་བོ་གྱུར་པའི་ད་ཅིག་ནང་ཞི་བདེ་འཆམ་མཐུན་བྱམས་སྙིང་རྗེ་བྱང་ཆུབ་སེམས་འདི་འདྲའི་གི་ལམ་སྟོན་བཀའ་སློབ་གནང་ཡ་རེད། ད་ག་ནང་བཞིན་ཆོས་ཕྱོགས་ཀྱི་མཛད་པ་རྒྱ་ཆེན་པོ་ཞིག་མཛད་བཞིན་པ་རེད་ཤག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ད་ཁ་སང་ཨ་ནི་ད་ལྟ་ཕ་གིའི་ག་རེ་ཞུ་དགོས་རེད། སིད་ནི་བྱང་ཕྱོགས་ཚོགས་ཁུལ་ལ་ཡ་ཨ་ནི་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ནས་མི་མང་ལ་ཡ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་ཚེ་དབང་གནང་བ་རེད་བ། བྱས་ཙང་ད་དེའི་བཅར་ཡ་བྱུང་བ་དེ་དངོས་གནས་བསོད་བདེ་བསོད་ནམས་བསགས་ཤག་བསམ་བསམ་ར་དྲན་སོང་ར། བྱས་ཙང་ད་འདི་གཞི་རྩའི་ཨ་ནི་ཀུན་བདེ་གླིང་རིན་པོ་ཆེ་མཆོག་ཨ་ནི་ཅིག་གི་ཐད་གཏོང་ནང་ལོགས་མཇལ་མྱོང་ཡོད། ད་ག་ནང་བཞིན་གྱི་ཅིག་གི་ག་རེ་ཞུ་དགོས་རེད། ཨ་ནི་བརྙན་ཐུང་དེ་འདྲ་ནང་ལོགས་ལ་མཇལ་མྱོང་ཡོད་ར། ཡིན་པ་ཡིན་ནའི་ཁ་སང་ནང་བཞིན་གྱི་ཅིག་དངོས་སུ་ཕ་གིའི་རིན་པོ་ཆེའི་སྐུ་འགྲམ་ལ་ཡ་བཅར་ཡ་བྱུང་བ། ཕྱག་དབང་ཞུ་ཡ་བྱུང་བ། ད་ག་ནང་བཞིན་གྱི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་ཚེ་དབང་དེ་འདྲ་ཞུ་ཡ་གོ་སྐབས་བྱུང་བ་ཐེངས་མ་དང་པོ་ཡིན། བྱས་ཙང་འདི་ཡིན་དུས་ཙམ་པ་སེམས་ནང་ལ་ཡ་དགའ་དད་སྤྲོ་གསུམ་གྱི་ཚོར་སྣང་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། ཨ་ནི་རིན་པོ་ཆེ་དངོས་གནས་ཅིག་གི་དམིགས་བསལ་ཅིག་ག་རེ་འདུག་ཞུས་པ་ཡིན་ན། དེར་མ་བཀའ་ཆོས་གནང་བའི་སྐབས་ཡིན། སྐབས་ལ་ཡ་ཨ་ནི་གསུང་གཙང་མ་ཞེ་པོ་བྱས་རོ། ཨ་ནི་ད་ག་ནང་བཞིན་གྱི་ཚིག་དེ་ཚོ་གོ་བདེ་པོ་ཞེ་པོ་ཅིག་ཐོག་ནས་མར་གསུང་ཆོས་གནང་གི་འདུག་ཨ། འདི་ཡིན་དུས་ཙམ་པ་ཅིག་གི་གང་གནང་པ་ཚང་མ་སེམས་པའི་ནང་འཇུག་སོང་བསམ་བསམ་པ་དེ་འདྲས་ཀྱི་ཚོར་སྣང་ཅིག་ཏན་ཏན་ང་ལ་བྱུང་སོང་ལ། རྣམ་པ་ཚོ་ལ་བྱུང་ཡོད་ཀྱི་རེད། ད་སྐབས་དེའི་སྐབས་ལ་ཡ་བཅར་མཁན་ཚོ་ལ་ཕལ་ཆེར་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ར། དམིགས་ད་ག་ནང་བཞིན་ངའི་གི་བཟའ་ཟླ་གིས་ཟེར་གྱི་འདུག་འོ་དེ་རིན་པོ་ཆེ་གིས་གསུང་ཆོས་གནང་པ་ད་རེས་ནང་བཞིན་རྦད་དེ་གསུང་ཆོས་མང་པོ་ཉན་མྱོང་ཡོད། དེ་རིང་ནང་བཞིན་གྱི་ཨ་ནི་ཅིག་གི་སེམས་ལ་ཡ་ཨ་ནི་གོ་བདེ་པོ་འདི་འདྲ་ཁྱོན་ནས་བྱུང་མ་སོང་ཟེར་བྱས་ཟེར་གྱི་འདུག་ར། ཏན་ཏན་མི་གཞན་པ་ལ་དེ་བྱུང་ཡོད་ཀྱི་རེད། བྱས་ཙང་ད་ཁ་སང་ཨ་ནི་ཀུན་བདེ་གླིང་རིན་པོ་ཆེ་མཆོག་ནས་དུས་ཡུན་ཆུ་ཚོད་2་རིང་ལ་ཡ་མི་མང་ལ་ཡ་བཀའ་སློབ་དངོས་གནས་རྩ་ཆེན་པོ་ཞེ་དྲག་གནང་སོང་། ད་ག་ནང་བཞིན་གྱི་ད་ཅིག་གི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་ཚེ་དབང་མར་གནང་བའི་བརྒྱུད་རིམ་དང་ཆ་ཚང་ཅིག་བརྙན་ཐུང་གང་མང་མང་ལེན་ཡ་ཐབས་ཤེས་ཞུས་པ་ཡིན་ར། བྱས་ཙང་དེ་རིང་བརྙན་ཐུང་འདི་ག་ཆ་ཚང་ཕྱོགས་སྒྲིག་བྱས་བྱས་དེ་རིང་བརྙན་ཐུང་འདི་ནང་བླུགས་པ་ཡིན་ན། བརྙན་ཐུང་འདི་རིང་པོ་ཞེ་པོ་ཆགས་ཕྱིན་བྱས་རྣམ་པ་ཚོ་ཡང་གསན་ཡ་ལ་ཉོབ་སྣང་སྐྱེ་མ་འོང་བསམ་བསམ་ལ་དྲན་སོང་། བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ངས་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། ཐོག་མའི་བཀའ་སློབ་དེ་དང་མཇུག་བསྡོམས་བཀའ་སློབ་གཉིས་དེ་གཅིག་པོ་ཅིག་འདི་ནང་བླུགས་བཞག་པ་ཡིན། ད་ཡིན་ནའི་དེ་མིན་པའི་བརྙན་ཐུང་ངས་ལེན་མང་པོ་ཞིག་ཡོད་རེད་ར། ད་འདི་གའི་ཆ་ཚང་ལོ་ཨ་ནི་ཅིག་ཚུར་ཕྱོགས་བསྡུས་ཅིག་བྱས། བཀའ་སློབ་ཀྱི་བརྙན་ཐུང་འདི་དང་ད་ག་ཚེ་དབང་གནང་བའི་གི་བརྒྱུད་རིམ་གྱི་བརྙན་ཐུང་ཅིག་ཡོད་ར། འདི་གའི་ཆ་ཚང་ཚུར་ཕྱོགས་བསྡུས་ཅིག་བྱས་བྱས་བརྙན་ཐུང་གཞན་པ་ཞིག་བཟོས་བྱས་རྣམ་པ་ཚོ་ལ་ཡང་གང་མགྱོགས་མགྱོགས་ཀྱི་ངས་གཟིགས་ཡ་ཡོད་ཞུ་གི་ཡིན། ཡིན་གཅིག་མིན་གཅིག་རྣམ་པ་ཚོ་བརྙན་ཐུང་འདི་གཟིགས་ཡ་མ་བསྙེལ་གནང་རོགས་གནང་ཞུ་ཡ་ཡིན། གཞི་རྩའི་ད་ཁ་སང་ཕ་གིར་བཅར་བྱས་ཚེ་དབང་ཞུས་པ་འདི་དངོས་གནས་སྐལ་པ་བཟང་པོ་ཞེ་དྲག་བྱུང་སོང་བསམ་བསམ་ར་དྲན་སོང་། རྣམ་པ་ཚོ་ལ་ད་ག་ནང་བཞིན་དགོངས་ཡོད་ཀྱི་རེད། ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ང་ད་ག་མཚམས་བཞག་གི་ཡིན། གལ་སྲིད་དེ་རིང་གི་བརྙན་ཐུང་འདི་ཡག་པོ་འདུག་དགོངས་པ་ཡིན་ན་རྣམ་པ་ཚོ་འདིའི་ཟུར་ལ་ཡོད་པའི་མཐེ་བོ་དེ་ལ་ཡ་མནན་གནང་བྱས་དགའ་རྟགས་སྐྱོན་རོགས་གནང་། ད་ག་ནང་བཞིན་བརྒྱུད་སྤེལ་དང་ཨ་ནི་མངགས་ཞུ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།